Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཆོས་བཟང་95། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Alright, ད་ད་ལྟ་ང་གཉིས་ཆོས་བཟང་ལ་ངེད་ཀྱི་དེ་རིང་རོགས་པ་བྱེད་རོགས་བྱེད་དུ་ལ་ཡིན་པ། ཨ་ཡིན་ལ་ར། ད་དེ་རིང་ཡང་དེ་ཀེ་ཧྥེ་ག་ཅིག་སྐབས་ལ་ཏིས་སྐད་ཆ་བཤད་ཡ་ད་ལ་ཆོ། དེ་རིང་ཀེ་ཧྥེ་དོན་དག་ལ་ནི་ཅ་ལག་ཉོ་ག་འགྲོ་འདོད་ཡོད། ཅ་ལག་ཡིན་ན་སེན་སི། ཤིང་ཉོ་ག་འགྲོ་འདོད་ཡོད། བོར་དང་ཤིང་དེ་ཚོ་ཉོ་ག་འགྲོ་འདོད་ཡོད། ད་ཨོ། ཀེ་ཧྥེ་ག་ཅིག་ཁང་པ་བཅོས་ར་དེ་གང་ཚ་ཚར་ས་ཚང་མ་ད། པར་ཕེག་ཆགས་ཚར་རེད། ནང་ལོགས་ལ་ད་བཟོ་དགོས་ཡ་དེ་ཅ་ལག་ལས་ཀ་དེ་ཡོད་རོ། ད་འོ་དེ་ཆེད་དུ་ད་ལྟ་ཤིང་དང་བོར་དེ་ཚོ་ཉོ་ག་འགྲོ་འདོད་ཡོད། དེ་ངེད་ཀྱི་ཆོས་བཟང་ལ་རོགས་པ་བྱེད་རོགས་བྱེད་ད་ལ་ཡིན། ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། དེ་རིང་དང་པོ་ཡི་ཏིས་ཅིག་འགྲོ་ར། བཀྲ་ཅུང་བཀྲ་ཅུང་སོ་རེ་བི་རོ་ད་ནི་དུ་དུ་ཅ་ལག་རག་མ་སོང་། ད་དེ་རིང་ཞོགས་ཀས་བེ་ཤི་ནཱ་ལ་འགྲོ་འདོད་ཡོད། པབ་རོ་ལ། འོང་དེ་འགྲོ་འདོད་ཡོད། ཁ་མ་ཉི་མ་ངའི་ཁང་པ་གང་ཚོ་ཁང་པ་རྒྱག་འདུག་ག་ལ། ཤིང་ཉོ་ག་ཞིག་འགྲོ་སོང་། ཁ་མ་ཉི་མ་དེ་རྒྱ་གར་མི་དེ་ཆེ་བོད་སྐད་ཀྱི་ཤི་ཏོ་འོ་དེ་ཁོ་ཚོར་འགྲོ་ཡིན་པ། དང་པོ་ང་ཚོ་འགྲོ་ཡིན་པ་སྣང་གོ་བརྡབ་ས། དང་པོ་དེ་བ་སླེབས་ཡོད་རེད། དེ་ཡ་སི་དེ་སླེབས་ར། ཡ་སི་དེ་སླེབས། དེ་དེ་བ་སི་རེད། དེ་བ་སི་སླེབས་ཊརན་ཅིག་རང་བྱས་ཡར་འགྲོ། གཟའ་ཟླ་བ་ལ་ཉོ་ཆ་རྒྱག་ག་འགྲོ་ཡ་ན་བན། བན་རེད་ད་དེ་ཀང་ར་བན་རེད། མན་ཌེ་ལ་ཀང་ར་བན་རེད། སན་ཌེ་ལ་མན་ཌི། མན་ཌི། མན་ཌི་བན་རེད། ད་འོ་དེ་ཁ་སང་མན་ཌེ་རོ་འོ་ཕྱིན། ད་དེ་རིང་ཊུས་ཌེ། ད་ཊུས་ཌེ་ག་རེ་ལ་ང་ཚོ་བིད་ནང་ལོགས་ཚོང་པ་མང་ཆེ་བན་འགྲོ་རེད། ཨ་ནི་ཟ་ཁང་མང་ཆེ་ཡིན་ས། ཟ་ཁང་དང་ཅི་མང་ཆེ་བན་རེད། Alright, ད་དེ་ཁྱོད་ཚོ་ད་ཞོགས་ཀས་རང་དེ་ངེད་ཀྱི་དེ་འདི་ཞིག་ཉོས་ཡིན་པ། རེལ་མེ་ཌྲིཌ་ཤར་དེ། ཁོ་ཚོ་ནི་ག་རེ། བ་བུ་དེ། བ་བུ་དེ། ཚེ་རིང་ཚེ་རིང་། བིར་ག་ཅི་བ་བུ་དེ། བིར་བ་བུ་དེ་ཡོད། ཚེ་རིང་ཚེ་རིང་ཚོང་ཁང་ནས་ངས་དེ་ཉོས་ཡིན་རོ་ཁོ་རང་ཚོ། 30%་ཨོཕ་རེད་ད། མ་སོ་ར་སྟེ། 30%་རེད། དེ་ང་ག་ཚོད་སྤྲད། སྒོར་མོ་500་སྤྲད། སྒོར་མོ་500་ལ་ར་བསམ་སྟངས་དང་། 30%་ཨོཕ་ན་ན་ག་ཡག་པོ་ར། 1000་ཟིན་གྱི་རེད། 1000་མ་རེད། སྒོར་མོ་850། ཡིན་ན་ཨ་ནི་རོ་རེ་ཞིག་ནི་ཁོང་ངས་500་སྤྲད་བཞིན་ཡིན་པ། གཞན་པ་དེ་ལས་ཉུང་བ་འགྲོ་ཞིག་རེད་ཤག 500་པོ་ཀལ་སུ་ཞིག་ཨ་ལ་30%་ཨོཕ་ར། 30%། ཁོང་ང་40%་འགྲོ་སྤྲད་བསམ་བྱས་ན། ང་སྒྲིག་ཆས་གྱོན་སླེབས་པ། རེད། སློབ་གྲྭ་སློབ་ཕྲུག་གི་སྒྲིག་ཆས་གྱོན་སླེབས་ན་ཡག་པོ་ཀམ་40%་སྤྲད་འོ་ལ་ས། ང་སྒྲིག་ཆས་གྱོན་སླེབས་པ་40%་ཨོཕ་སྤྲད། ད་ད་ལྟ་དེ་ཡོད་དེ་གཅིག་ལ་ཕོན་དེ་བི་ཌིའོ་དེ་གང་བྱ་བ་ལ་ཁོ་ཅིག་ཕོན་ནས་བྱ་བ་རེད་ཡ། ཕོན་15 པ་ལ་སི། 15་པ་ལ་སི་དེ་བྱ་བ་རེད། ད་ག་ཅིག་ལ་ཁོ་ཡ་ངེད་ཀྱི་གོ་པྲོ་ཁྱེར་ད་ནི་གོ་པྲོ་ག་ཅིག་མེ་མོ་རི་ཀར་དེ་ངའི་ལེབ་ཊོབ་ལ་བཙུགས་བཞག་ཤག་དེ་ཁོ་ཅིག་ཕོན་ཡུ་སི་བྱེད། ཧི་རོ། अपना हीरो ये लो। आप, मतलब कि एक दो साल के बाद से आए थे ना? हाँ, लगभग डेढ़ दो साल। ད་ལོ་གཉིས་ཅན་ཐུག་གོ་དེ་ཡང་བསྐྱར། ཁོ་ར་བྷུ་པེན་དར་ཇི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་མོ་ཡིན་པས་ན། བདེ་མོ་བདེ་མོ་ཅན་ཅན། བདེ་མོ་བདེ་འཇགས། བདེ་མོ་བདེ་འཇགས། འདི་ཁོ་རང་གི་སི་ཏིར་ས་ཕེག་ཊི་རི་བཟོ་གྲྭ། ད་ཤིང་ཏེ་གོ་དང་ནས་སམ། बहुत लाइट मिला था ना। हाँ, हाँ, पूरा अच्छा गया यार, भूपेंद्र जी। कितनी बहुत अच्छा बोलता है बोल के, है ना? हाँ। वो भी खप्पा का है ना? हाँ। कई जों का स्टाइल का। ये जो होता है ना भैया, ये ग्रेन्स, इसमें ग्रेन्स होते हैं। हाँ, ये टेबल से सच है। इसमें ग्रेन्स होते हैं। दूसरा जो भी लेंगे, इसमें इतना ग्रेन्स नहीं आएगा, उसमें कम ग्रेन्स होगा। ग्रेन्स ལབ་ན་རི་མོ་ལབ་པ་རེད། हाँ, रिमो, रिमो। དེ་ག་དེ་ཊེ་བལ་རེད་མ་ར། हाँ, टेबल, टेबल। ཊེ་བལ་བཟོ་གོ་རེད་དེ། हाँ, ये टेबल है। ཊེ་བལ་སྙིང་རྗེ་མོ་འདུག་ཡག་པོ་འདུག་གཅིག་བཟོས་ག་ཚོད་བྱུང་རེད། इसका टेबल हो देखो। इसका नीचे का टेबल हो। हाँ, अब ऐसा ये वाला, ये लोहा का है ना? हाँ। འདི་ད། ལ་ལ། ཡང་ཕྱིན་ན་ཊེ་བལ་གཅིག་ལ་གོང་མ་ཨ་ཙི་ཐིའུ། འདི་ལོ་ཊེ་བལ་འདི། འདི་ད། ཅོ་པོ་ར་ཏིས་ལ་ད། ཏ་ས་ན་ལའོ་ལ་ལའོ། ཨ་གོང་མ་ག་ཚོད་སྤྲོ་རེད་ལ། ང་ལ་ང་དགོས་ཡོད་ཊེ་བལ། ཁོ་འདི་འདྲ་ཡོད་དུས་གྲ་སྒྲིག་བཟོས་ཤེས་ཡོད་ན་གོང་ཏིས་ཏག་ཏག་འགྲོ་ལ་ན་ད་ཡོད་ར། कम से कम कितना? एक ऐसे टेबल बनेगा तो 7-8 हज़ार खर्चा आएगा। 7-8 हज़ार। मिनिमम। अब मेरे आइडिया नहीं है, लेकिन पूरा जोड़ना पड़ेगा, अंदाजा। अंदाजा। इसमें लोहा भी जोड़ना पड़ेगा ना मुझे। དེ་འདྲའི་ཊེ་བལ་གཅིག་མཐོང་གི་འདུག་དེ། ཨེ་འདི་རོ་དེ། དེའི་སྒང་ལ་ཕེ་དེ་ཞའོ་ར་ལྕགས་ཤི་ཏོ། ཕེ་དེ་ལ་ས་ངས་ཕ་ཐོན་ས་ཕེ་དེ། ད་7000་རྗེས་རེད་འདུག་ཁོ་འདི་ལ། བརྟན་པོ་ད་ཧ་གོ་གི་མ་རེད་ཨའོ། འདི་ད་ཚང་མ་ཅིག་བྱ་ཡ་རེད། དང་པོ་པ་ད་ཅིག་བྱ་མ་སོང་ང་། ང་ཁྱོད་བསམ་པ་ག་ཚོད། ང་བསམ་ན། མེག་སི་མམ། མེག་སི་མམ་ཁྲི་1་ལ་འགྲོ་གི་མ་རེད། ཁྲི་1་ནང་ལོགས། ཁྲི་1་ནང་ནང་། 9000། 8། मिनिमम་10जैसे, लेकिन वो अभी पूरा देखना पड़ेगा ना, मैं अंदाजा बोल। ད་10000་ནང་ལོགས་རོ། हाँ, རེད། लेकिन བཟོ་ལྟ་དཔེ་ཡག་པོ་ད་དེ། ནས་འདུག་འདུག་བཟོ་ལྟ་ཡག་པོ། བཟོ་ལྟ་དཔེ་མི་སྲིད་ཡག་པོ་འདུག་ལ་ས་ཁོ་རང་ཡིན་ཏེ། བོད་སྐད་ཆག་གྲར་བྱེད་ར། ཅི་ཟེར་ན་འདི་ལ་རྐང་པ་ཡོད་མ་རེད། རྐང་པ། རེད་ད། རྐང་པ་འདུག་ནི། ཨོ་འདུག་རྐང་པ་ཞེ་དྲག་མི་འདུག་ད། ཡིན་འདྲ་ཡོད་མ་རེད། རྐང་པ་རྐང་པ་ལ་རྐང་པ་ཡིན་འདྲ་ཡོད་ད། རྐང་པ་བཞི་འདུག་ད། བཞི་མི་འདུག་འདི། ཨ་ལེ་ལེ། འདི་ལྕགས་འདུག་ལྕགས། ཁ་ཁ་རེད་ཁ་ཁ་རེད། ཨོ་དེ་ལ་འདི་དེ་ལ་ཡོད་དོ། རྐང་པ་བཞི་དེ་ཡོད་མ་རེད་ལ། ཡེ་པ་ནེ་སྐར་མ་དུས་ཚོད་ག་ཚོད་ལ་ཐུག་ཚོད། འདི་གལ་སྲིད་བཟོ་བ་ཡིན་ན། ལྕགས་བཟོ་ཡ་དེ་འདུག་རེད། ལྕགས་འདུག་ལྕགས་བཟོ་ཡ། འདི་ཤིང་མིང་ག་རེད། པའིན། པའིན་ག་ཅི་རོ། ཤིང་རེད་པོ་བཟོས་འདུག་ཡག་པོ། ང་ཨེ་འདྲ་འགྲོ་རྐང་གཉིས། ཨེ་འདྲ་འགྲོ་བཟོས་གི་ཁོང་ཁྱོར་ད། ཨོ་20000་ར་འགྲོ་དོ། ཊེ་བལ་གཉིས་ར་འགྲོ་དོ། ཤིང་ཁོ་རང་ར་དེ། མ་དེ་ད་ཁོ་གི་བི་བཟོས་རུ་ཡ་བྱ་བ་དེ། ཨ་ལེ། དེ་ནས་ཡང་ལྕགས་དེ། ལྕགས་དེ་ཡག་པོ་འདུག་ཌི་ཛའིན་ཡག་པོ་འདུག་འདི། ངས་ཅི་ཡང་འདིར་ཤིང་ཀྲོས་ཤིང་བྱ་ཡ་འབའ་འདི་ཤིང་། འདི་བཟོས། འདི་ག་ལ་འདི་རྐང་པ་ཀྲོས་བྱས་ཤིང་ X X རོ། འདི་ཡང་ལྕགས་ཆགས་ཡོད་དོ། ཡང་འདི་སུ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 ་དེ་མ་བཏང་། ལྕགས་དེ་ལ་ཤིང་ཀ་ལར་དེ་འདི་སྐོར་དེ། ལྕགས་གོང་ཤིང་ཀ་ལར་ཡིན་ན་ཁ་བྲལ་བ་འདུག་འདི་ལྕགས་གར་མ་གར་བྲལ་བ་རེད། ད་འདུག་ད་ག་ཚོད་གོ་གོ་འདུག इसका मैं फोटो भेजेगा उसको। ལེ། གན་ཁྱེད་རང་པ་ཚོ་ཡ་དེ་ལ་ཡ། ཡ་ག་ལོར་འདི་900་དང་ཊེ་བལ་འགྲོ་ཟེར་ནི་དེ་ལ་འདུག་ག་ཚོད་གོ་གོ་ད། ཧེ་མང་པོ་འདུག་ད་དཔེ་མི་སྲིད་ཡག་པོ་འདུག་ད་ལྟ་དེ་ཨ་བུ་ཁོ་རང་འདི་བྱེད་ག་ལེ་འདུག་ཊེ་བལ་འདྲ་བ་འདི་རུ་ལྟ་ཡ་ལ་སོ་ཤིང་འདྲ་བ་ལྟ་ག་ལེ་འདུག་ང་ཚོ་ཚང་མ་ང་ཚོ་འདི་ཚོ་མཉམ་དུ་ལེ་དེ་ལ། Alright, alright. ད་ད་ཅི་ང་གཉིས་ཁ་ལག་ཟ་ཚང་མ་བྱས་ཚར་ཡིན་ར། ད་དེ་ལ་ཏིས་ལྷག་སྐྱེ་ད་ཅི་ནས་ད་དེ་ཤིང་ཐུང་ད་ཤིང་མང་པོ་ཞིག་ཉོས་ད། ཤིང་12་ཉོས་དེ་ཤིང་ཡག་དེ། ཨ་ནི་དེ་ད་ང་གཉིས་ད་དེ་ད་ཁོ་གཉིས་ཤོར་འགྲོ་ཕྱིན་དེ་བཤད་ཚ་ཨབ་ཏོ་རོ་རྒྱ་ར། གཉིས་ཤོར་འགྲོ་ཕྱིན་ཟེར། ཨོ་གཉིས་ཤོར་འགྲོ་སྐད་ཅིག་དེ་ཀེག་ཏུ་གོ་ར་ཡ། ཀེག་ཏུ། བར་ཌེ་བར་ཌེ་བོའི། ང་ནི་བར་ཌེ་ད་བར་ཌེ་དེ་ལ་བཏང་དེ་རེད་ང་གཉིས། ད་ཅི་འདི་འདྲ་འགྲོ་གོ་ཌའུན་འགྲོ་ལ་དེ་དེ་བར་ཌེ། བར་ཌེ་དེ་འདྲ་འགྲོ་ཅིག་རེད་ཤག་ཡིན་ནའི་ཞོགས་ཀས་དེ་བ་ནས་ཨིན་སི་ཊ་གྷ་རམ་ལ་ཝིཤ་བྱེད་མཁན་མང་པོ་བྱུང་ཤག་ཚང་མ་ལ་ཐུགས་རྗེ་ཆེ། Thank you so much. ད་ཡུ་ཊུབ་ནང་ད་ལྟ་ང་ཡོད་མི་དེ་ཚོ་ཧ་གོ་ར། ད་ཧ་གོ་རྒྱུ་ར། ཡུ་ཊུབ་ནང་བླུག་རྒྱུ་ར་ད་ལྟ། ཨོ་ཟེར་ནས་ཟེར་ནས། ཨིན་སི་ཊ་གྷ་རམ་ནང་མང་པོ་དཔེ་ཝིཤ་བྱེད་འདུག་ར། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ། ཧོ་འདི་འདྲ་རེད། ད་བོར་འདུག་གི་རེད། ཤིང་འདུག་ས་ད་བོར་འདུག་གི་རེད། འདི་ནས་ཤར་འགྲོ་ཡིན། འདི་ངེད་ཀྱི་ད་ཅི་མི་འདི་ཉོ་ས་ཞུ་བ་བོད་པ་སྐྱེ་རྒན་ཅོ་བུ་བན་དར་ཁོ་ཅིག་སི་ཊོར་རེད། ཡ་ཆེན་པོ་ད་ཡ་ཆེན་པོ་འདི་འདྲ། हवा कम हो गया यार। ད་ཅི་འདི་སེམས་པ་ཡ་འཁོར་ལོ་ཅིག་ཕུ་ཉུང་ཉུང་སྟོན་ས་ད་ཧ་མ་སི་ག་འདི་སྟོན་ལ། ཏག་ཏག་ཡོད་ད་ཡ་དེ་རིང་མ་ལེ་དུ། ད་འགྲིག་གོ། ད་འགྲིག་གོ། རྐང་10་གི་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ད་འགྲིག་གོ། གཟུགས་པོ་ཅི། ཨེ་ནི་མ་ནི་མ་ནི། ཨེ་འདི་འདི་བེར་ཏེ། ཡ། ऐसा है भाई। མ་སལ་ཀྲང་སི་ཀེ། ཊྲའི་སེབ་ཡག་པོ་ཀྲང་སི། ཊྲའི་སེབ་འདི། འོ་དེ་ཤ་ད་གི་ཐམ་ནེལ། དེ་ལེས་ད་ང་ཚོ་རོགས་པ་བྱེད་མཁན། ཨོ་བའི་བའི་ལེས་ཨོ་བའི་བའི། བེར་ག་བྱེད་ན་མིན། བེར་ག་ཡེ་བོ་ཌི་བིལ་ཌར། བེར་ག་བོ་ཌི་བིལ་ཌར། ད་དེ་ཚང་མ་འོ་རེད་རེད། ཨ་བུ་ཁོ་རང་དེ་ཅ་ལག Alright, alright. དེ་ད་དེ་བོར་ཏེ། Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་ཁྱོད་ཚོར་འདི་སྟོན་དགོས་རོགས། ངེད་ཀྱི་ལོ་ཀེ་ཤན་དེ། ལོ་ཀེ་ཤན་དེ་ག་ཡོད་མེད་ཁྱོད་ཚོ་ཅིག་ཧ་གོ་མ། ད་འདི་བི་ཌིའོ་འདི་ནང་ཁྱོད་ཚོ་ལྟ་བསྡད་ཡོད་ན་ད་ལོ་ཀེ་ཤན་དེ་མཐོང་གི་རེད། ལོ་ཀེ་ཤན་དེ་ག་བ་རེད་ལབ་པ་ཡིན་ན། ལོ་ཀེ་ཤན་འདི་རེད་ཁྱོད་ཚོ། འདི་ཡེ་རེད་ཤི་ཏོ། འདི་བིལ་ཌིང་ཤི་ཏོ་བ་ཤི་ཏོ། འདི་རེད་ངའི་ལོ་ཀེ་ཤན་ཡ། འདི་ལོ་ཀེ་ཤན་འདི་རེད། ཨ་ནི་ལམ་ཁ་དེ་ག་རང་འདུག་འདི་ཡིན་པ་འགྲོ་ཡིན་ན་ཁ་ཐུག་བིར་རེད། འདི་ཕར་འདི་སྒང་འདིར་གར་ཌེན་ཀེ་ཧྥེ་ཡོད་རེད། ཨ་ནི་ཕར་ལ་པ་ཧ་རི་ལ་ཀེ་ཧྥེ་ཡོད་རེད། བིར་ཕར་ཕྱོགས་ནས་སླེབས་པ་དང་བིར་ག་ཅིག་གེཊ་དེ་རོ་དེ་ཉིད་ནས་འཛུལ་བ་དང་དང་པོ་གར་ཌེན་ཀེ་ཧྥེ་ཨ་ནི་པ་ཧ་རི་ཨ་ནི་འདྲའི་ཕྱིན་ཐོན་ད་ངས་ཅིག་ཀེ་ཧྥེ་འདི་རེད། དེ་བ་དེ་དེ་གང་ཚར་ད་ད་ཚར་རྒྱུ་རེད། འོང་ད་ཁོ་ཚོ་ཨོ་ཌར་བྱེད་དེ་ད་འདི་ཡིན་ཕར་འགྲོ་བ་ན་བིར་ལི་ཨེ་ཉི་མར་འགྲོ་བ་ན་ནམ་ལངས་ལི་ད་ཅི་མ་ཏག་ཏག་ཡོད་ད། ང་ཡོད་གཞུག་མ་སླེབས་པ་ན་དེ་ལ་མིག་ལྟ་ལྟ་བྱེད་རོགས་བྱེད་རོགས། ཟས་ཚར་ན་ནི་ཕེ་རོགས་བྱེད་ཀྱི་མི་གི་ད་དེ་བི་ཌིའོ་དེ་ཕར་བཞག་འོ་རོགས་དེ་ལ་འོ། आराम से, आराम से। या, ले। ད་ཁྱོད་ཚོ་ད་ཀེ་ཧྥེ་ངས་ཀེ་ཧྥེ་བི་ཌིའོ་ནང་ཅིག་མཐོང་མ་སོང་། ཀེ་ཧྥེ་འདིར་ད་ཁྱོད་ཚོ་ལོ། ཡ་ཚ་ཡག་པོ་ཞིག་སྟོན་ད་དེ་ཕར་ཟེར་དེ་དེ་སི་དེ་སི་སྟོན། ཀེ་ཧྥེ་དང་སོ་རང་རང་ཕར་ཟེར། རང་རང་ཕར་ཟེར། ནང་ལོགས་གང་ཚ་བཟོས་ཚར་ད། ནང་ལོགས་གང་ཚ་བཟོས་ཚར། ནང་ལོགས་སྟོང་པ་རེད་ད། ཁང་པ་ད་བཟོས་ཚར་རོ། ཁང་པ་ད་བཟོས་ཚར་རེད། འདི་ད་ལྟ་ལམ་ཁ་ཞིག་འདུག་འདི་ནི་མར་ང་ཚོ་ནམ་ལངས་འགྲོ་གི་ཡོད་ཨ། འོ་འདི་དེ་ལ་རེད་རོ། ད་ད་ལྟ་འདི་ལ་འགྱུར་བ་ཏིས་འགྲོ་ཡ་ཡོད་ད། Finishing line, finishing touch ཏིས་སྤྲད་ཡོད་དེ་ལ། འདི་སྒང་འདི་ནི་མར་དར་ལྕོག་འགྲོ་ད་རོ། ཨ་ནི་འོ་འདི་རེད། འདི་ཕྱི་ལོགས་ལ་ཀ་ལར་ཡང་འདི་སྙིང་རྗེ་མོ་རེད་ད། འདུག་འདི་ལ་མེ་ཏོག་དང་འདི་ཚོ་བཏབ་པ་རེད་ཤི་རོ། ཨ་ནི་ཤིང་འདི་ཤིང་དེ་རིང་ཉོས་སོ། རོ། ད་འབུ་ལ་སྟོན་ཡ་མ་རེད་ད། འབུ་ལ་སྟོན་ཡ་མ་རེད་ད། འབུ་ལ་སྟོན་ཡ་མ་རེད། འབུ་ལ་སྟོན་ཡ་ཁྱེད་མེད་སྟོང་པ་རེད་པ། ད་ལྟ་ལོག་གི་སྟེ་རྒྱུ་རེད། ནང་ལོགས་དེ་སྟོན་ཡ་མ་རེད་ད། ཝའིབ་སི་དེ་ཡ། རེད་རེད།